ཁ་པར་ཚང་མ་འདིར་བཞག་འདུག་ང་ཚོ་སར་པ་རའི་ཛི་སྤྲད་ཕྱིར་ད་ར་ཡ། མི་འདུག་སར་པ་རའི་ཛི་བཞག་ཤོག་དོ། ཨ་ཅང་ཙེ་མི་འདུག་ནང་ཨ་ཅང་ཙེ་ཧ་གོ་མེད་ར། ལི་ཡ་ཧ་གོ་མ་ར། ཨ་ནི་འོན་ཏེ་ཁོ་ཚོ་སྤྱི་ཁང་ལ་འགྲོ་ཤི། ཁོ་ཚོ་གྲོང་སྡེ་སྤྱི་ཁང་ལ་འདུག་ད། ཀུན་ཕན། ཨོ་ད་ཅང་ཅེ་སླེབས་མི་འདུག་ད་ལྟ། སྐད་བཏང་འགྲོ་ས། ག་འགྲོ་ནང་མི་ཁ་པར་ནི་ནང་ལོགས་བཞག་ཞེས་བྱུང་འདི་ཁ་པར་བཏང་ད། དེ་བྱུང་ག་འགྲོ། ཨོ་ད་དེ་ཤི་ནི་ལས་དབྱངས་སྒྲོན་ཕ་ཤི་ད། ཝེ་བུ་མོ་སྐམ་པོ། བུ་མོ་སྐམ་པོ་དེ། དབྱངས་སྒྲོན་སྐམ་པོ། ཕ་ཤི། དེ་སོ་དེ་ཤི་ནི་ལས་དེ། ཨ་ཅེ་སི་འགྲོ་སོང་ས་ཨོ་སྐུར་ད་སྙིང་རྗེ། ཨ་ཅེ་སི་མོ་རམ་ཤོ། སར་པ་རའི་ཛི་སྤྲད་ཤི། ཁ་པར་འདི་གར་ཆས་རེད། ཁ་པར་ང་ཚོ་མ་རེད། ཕར་འགྲོ་ལམ་སང་ལེན་ཡིན་ཡ། ཁོ་ཚོ་དེ་ལ་ས་རྒྱལ་མོ། ཤོག་སུ་མ་རམ་ཤོད་ད། དྲན་པ་བརྗེད་ས། མ་ཡོང་ཡིན་ད་ལྟ་མ་ཡོང་། དེ་ཤོད་ད། དེ་ཤོད་ད། སྣང་གསལ་ང་དྲན་པ་བརྗེད་ཟེར་སྣང་གསལ། དེ་ཤོད་ད་སུ་མོ་ཨུ་ཐུག་བྱས་ཤོད་ད། ཤོད་ད་སྣང་གསལ། ཨོ་ད་ནི། གཏན་དུ་བདེ་བ་ཐོབ་པར་ཤོག་དེ་ཡིག་འབྲུ་ཅིག་འདུག་དེ་ལ་ཡིག་འབྲུ། དེ་ཡིག་འབྲུ་ཅིག་འདུག་འདི་ག་ཚོད་རེད། སྣང་གསལ་འདི་སྒོར་མོ་ག་ཚོད་རེད། སུ་མོ་སྤྲད་ད་སྣང་གསལ། ཀྱང་ང་སྤྲད་བྱས་ཤིག་འདི་སྣང་གསལ། སྙིང་རྗེ། ག་ནི་ཅིན་ཅིག་ར་སོ། ཡ། ཁ་རེ་ལར་ཐིག་ཐོ། ལོ་གསར་བཀྲ་ཤིས་བདེ་ལེགས། སྒོར་མོ་2000། ཐུགས་རྗེ་གནང་ལབ། ཐུགས་རྗེ་གནང་ལབ། ཐུགས་རྗེ་གནང་། ང་རང་བུ་མོ་རེད། ང་རང་ཨེ་ལ་ཚོ་རེད། ང་རང་ཚ་མོ་རེད། དེ་ཨ་ཅེ་བཀྲ་ཤིས་རེད། ང་རང་ཨ་ཅེ་བཀྲ་ཤིས། དེ་མིག་དམར་རེད། ཆུང་མོ་རེད། ཅོ་ཅོ་རེད། སྣང་གསལ། སྐད་ཆ་སུ་རེད། ཨ་མ་སྐད་ཆ་མང་ཆེ་ཁྱེད། ངའི་སྐད་གསུམ་མིག་དམར་གྱི་ཡང་སྙན་པ་ཨ་ཅེ་མཆོག་འཛིན། ག་རེ། ཨ་ཆོ་ག་ལ་རེད། ཞབས་བྲོ་འཁྲབ་དུས་ག་ལ། ཡ་སྐྱ་ད། གསེར་སྤྲིན་དང་གསེར། གསུམ་མིག་དམར་གྱི་གསེར་ཕུལ། ཝའོ། གསུམ་མིག་དམར་ཐུགས་རྗེ་གནང་ཡོད་མ་རེད། གཡུ་མཚོ་དང་ཁྱེད་རང་གཉིས་ཆུ་བ་ལྟ་རེད་རེད་སྤྲད་ས། ད་གསུམ་མིག་དམར་ཡིན་ད་ལོ་གསར་སྙན་པ་སྟོན་ཡིན། འདི་ལོ་གསར་སྙན་པ་ཡིན་སྲིད་མ་ཐུབ། སློབ་སྦྱོང་ཡག་པོ་བྱས་ད་ལོ། ལག་པ་གཉིས་ནི། ཡ། སྣང་གསལ་དང་པོ་ནས་གསུམ་ཨོ་བྱེད། ཧའི་ཏེས། ཨ་ནི། བེང་དེ་དེ། ཁོ་ད་ཡ་མེད་དུ་མོ་ལེ་ལེ་ལིབ་དང་གསར་བ་རོ་ལ། གསར་བ་རོ་ལ་ཡིན་ཏེ། སུ་ཞིག་ག་ཅིག་ལེན་གྱི་འདུག་ཨོ་དེ་ལུགས་ཤིག་ལེན་གྱི་འདུག་ཡ། ཨ་མ་སྐྱོ། ATM ནང་ལུགས་ཤིག་ཨོ་ད་རྗེས་སུ་ཞོགས་ཇ་བཟོས་བསྡད་འདུག་ག་རེ་བཟོས་བསྡད། དབྱངས་སྒྲོན་ནི་ད་ལྟ་གད་རྒྱག་བསྡད་འདུག་གདོང་བ་གདོང་བ། དབྱངས་སྒྲོན། དབྱངས་སྒྲོན། མི་སྐྲངས་དེ་ཞིག་གདོང་ལ། ཁ་ཅིག་སྡོད་ཡ་རེ་ཞིག་ཆུང་བ་དང་ཆེ་ཡ་དང་སྐམ་ཞིག་ཚ། འདི་ཆུང་ཆུང་ནང་མ་ཞིག་མི་ཆེ་བསྡད་འདུག་ང་མེད་ར། སྐམ་དེ་ཞིག་ད་མི་ཆེ། དེ་མེ་ཏོག་ཡོད་གོང་ཆེན་པོ་དང་། མ་བཟོད་དེ། མེ་ཏོག་ལ་ནས་རྩི་ཤིང་རེད་ར་འདི་འདི། གོང་ག་ཚོད་རེད། 300 500། དང་པོ་དོ་ད་500 600་དེ་འདྲ་དེ་ཏིས་གོང་ཆག་ཤི། དེ་མིན་ཁ་ཁ་བས། ཅའི་ན་ཌོལ་ལི་ར་དེ་ཌ་ཕིན་བ་ཀྱ། ཌམ་ཀེན་གེ་ལི། དེ་ལ་ཧ་ལས། དེ་ལ་ཀློ་ཀྲོན་ཏེ་ལ་ཡོད་ན་ཧམ། ཅའི་ན་ཌོལ་ལི་རེད། ཅའི་ན་ཌོལ་ལི། མ་ནི་པི་ལན་གེ་ལི་རེད། རུམ་ཁང་པ་ནང་ཤེར། ཆེན་པོ་བྱེད་སྙིང་རྗེ་མོ་གྱུར་ད་ཚང་མ་ང་མེད་ར་ཚང་མ་དེ་བྱེད་ཤི། ཁ་ཤས་སྐམ་ས་ཤ་ད་ཁ་ཤས་སྐམ་འགྲོ་དེ་དེ་རྩ་བ་ཚང་མ་ཐོན་དོ། འདི་ང་བླུགས་ས་ཆེ་ཞིག་ན་ལྟ་བུ་སོང་ས། འདི་ཆེ་ཞིག་ན་ལྟ་བུ་སོང་ས། ཟ་མ་བྱེད་པོ་རྒྱག་སོང་ས། ཨ་ལོ་ཝེ་ར་ཧ་མང་པོ་བྱོས་ཉི་མ། ཨ་ལོ་ཝེ་ར་ལྐོག་སོན་ཕན་མ་གཡུག་ཤིག་ཉི་མ་ཨ་ལོ་ཝེ་ར་ཡོད་མང་པོ་རང་དང་སྐྱུར་ཏོ་སྡོང་པོ་ཞིག་ད་ག་ཡོད་རུང་དེ་དེ་དང་། ཉི་མ་ཨ་ལོ་ཝེ་ར་ཨེན་ཏྲི་མང་པོ་ཡོད། ཁ་ཅིག་ང་ན་ངོ་མ་ང་ཉི་མ་འཛིན་གྲྭ་12 འཛིན་གྲྭ་10་པ་སྐབས་སུ་སྡོང་པོ་འབུར་ཏོ་མང་པོ་ཐོན་ར་ཨ་ཏྲ་ཤི་ཨ་ལོ་ཝེ་ར་ཨེན་ཏྲི་མང་པོ་བཏབ། ང་ཤི་ད་ད་ནི་མཐོང་ཡ་མི་འདུག་ཨ་ལོ་ཝེ་ར། སྐྱུར་ཏོ་སྡོང་པོ་སྟོན་བས། སྐྱུར་ཏོ་ད། ཊོ་མེ་ཊོ་དེ་དང་། དེ། ད། སྐྱུར་ཏོ་ད། དེ། ཨ་མ་ང་ཁ་སྐྱུར་སོ། ཡག་ཅིག་ཚར་སོང་། ད་སྐྱུར་ཏོ། ཨིན་ཅི་རེད། ཡ་འཕེལ་ཏོ་ད་ཆེན་པོ་ཞིག་སྐྱེས་ཤི། འདི་ག་རེ་ཡང་སྤྲོད་དེ་ཆེན་པོ་ཞིག་སྐྱེས་དོ། དེ་ཆེན་པོ་ཞིག་སྐྱེས་ཤི། ཀ་ཏུ། ཆུང་པོ་སྦོམ་པོ་ཞིག་སྐྱེས། ཀ་ཏུ་ཀྱུ་ར། ཨ་རེ་ཤི་ཡ། ཆུང་མ་ཀྱང་། སྣང་ས་ཡི་སྦོམ་འགྲོ་སྙིང་རྗེ་མོ་ཆ་ཡ་བྱོས། དེ་ཚང་མ་རེ་ཤི་བཏབ་ཀྱུར། ད། ཨ་རེ་ཤི་ཡ། ཆུང་མ་ཀྱང་ཡ་སྣང་ས་ཡི་སྦོམ་འགྲོ་ཆ་ཡ་འདུག་ད། མེ་ཏོག་མང་པོ་བཏབ་ན་སྙིང་རྗེ་མོ་ཆགས་ཡོད་ལ་ས། མེ་ཏོག་ཡོད་མ་ད། མེ་ཏོག་ཤ་རེ་བཏབ་ན་ཨ་ལོ་ངའི་དེ་མང་ཆེ་ལོ་མ་ལོ་མ། གཅིག་པར། ལོ་མ་རྐྱང་རྐྱང་རེད་ས། མེ་ཏོག་མང་ཆེ་ར་ཡ། དུས་ཚོད་དུས་ཚོད་མ་ཤར་གྱིན་ར། སི་ཛི་ནལ་ལ་ཡི་དོ། ཨ་ནི་ལོ་མ་ཡོད་དུས་དེ་ཚོ། དབྱར་དགུན་མེད་དེ། དེ་དང་སྐྱོ་མོ་སྐྱོ་མོ། སྐྱུར་ཏོ་ཟན་པས། སྐྱུར་ཏོ་གཅིག་སྐོར་ར་གཞན་པ་དེ་ཚོ་ཟ་ལི་དུ་མ། ངོ་མ་དེ་ཡ་ཅི། ཨམ་འོད་ཞིམ་པོ་རེད་ཀྱི་དེ་ཡ་ཅི་ཨམ་ཨེན་འདྲ་ཞིམ་པོ། སྐྱུར་ཏོ་དེ་ཨ་ཅག་སྐྱོ་དེ་ལ་ཡང་འདྲ་ལ། དེ་ཨམ་འོད་ཞིམ་པོ་རེད་ར། སོ་ནོ། སྔ་མོ་ཡོད། འདི་གང་གི། ཀོ་ཀོ་ནཊ་ད། དེ་ལས་ཁ་ཤས་ཤིག་འདུག་པ་པ་ཡ་དེ་ལས་ཁ་ཤས་ཤིག་གིས་ཤི། ནང་ཚང་མ་མེ་ཏོག་རེད་ཤི་མེ་ཏོག་ཏོ། ང་ཚོ་ཞོགས་ཇ་ཟས་རེད་ད་ལྟ། ང་ད་ཕ་ལེ་ང་ད་ཟ་ད་ཟ། ཚེ་ཟ་ནི། མོ་ཁྱི་ལ་བ་ཤ་དང་ས། ཚང་མ་མོ་དེ་མ་ས།